ལགས་སོ། ད་དེ་རིང་ཡིན་ནས་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ག་ལ་ཡ། ཨ་ནི་གུས་ཞུ་བརྩི་ཡི་ངོས་ནས་ཚང་མ་ག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། ད་དེ་རིང་ཨ་ནི་གནས་ཚུལ་གཅིག་གི་ཐོག་ནས་མ་ཅིག་ཨ་ནི་བསམ་ཚུལ་གཅིག་དང་དགོངས་ཚུལ་གཅིག་ཞུ་དགོས་བསམ་དྲན་སོང་། ག་རེ་རེད་ཟེར་ན་ལབ་པ་ཡིན་ན་ད་ང་ཚོ། ད་འདུག་སེ་མ་བཤད་པ་ཡིན་ན། ད་ང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་ཆེད་དུ་འཐབ་རྩོད་བྱེད་ཡ་གི་ཐོག་ལ་འགོག་རྐྱེན་བཟོ་ཡ་དེ། ཨ་ནི་ཕྱོགས་ག་ཕྱོགས་ནས་ཡོང་གི་འདུག་ཟེར་ལབ་དེ་ནི་ག་ཚང་གསལ་བཤད་ཅིག་བྱས་ཡོད་རེད། ད་ང་ཚོ་འདི་འགོག་རྐྱེན་བཟོ་ཡ་གི་གཏེ་དཔོན་དེ་ང་ཚོ་མགོ་བཀའ་ཤག་བརྩིས་པའི་བཀའ་བློན། བོད་མི་མང་སྤྱི་འཐུས་ལྷན་ཚོགས་བརྩིས་པའི་གི་དངོས་གནས་དྲང་གནས་ད་བོད་མི། ད་དབུས་གི་ད་ང་ཚོ་གཞུང་གི་ལས་ཀ་བྱེད་མཁན་ཟེར་ན་འདྲ། སྒྲིག་འཛུགས་ཀྱི་ལས་ཀ་བྱེད་མཁན། བཙན་བྱོལ་གཞུང་གི་ལས་ཀ་བྱེད་མཁན་ཟེར་ན་འདི་ཚོ་གྲངས་ལ་ཐུག་གི་འདུག་ཟེར་གི་རྒྱུ་མཚན་དེ་རེད་ད། ད་ད་ལྟ་ང་ཚོ་ཉེ་ཆར་སྔོན་ལ་མ་དེ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ད་བརྡ་ཁྱབ་ཅིག་བཏང་འདུག་ད་བརྡ་ཁྱབ་འདི་གི་གོ་དོན་འདི་གི་ཐོག་ལ་མ་ཅིག་རྣམ་པ་ཚོ་ལ་མ་ཅིག་ཞུ་དགོས་བསམ་དྲན་སོང་རོ། ཨ་འདི་ཅིག་འདུག་ད་དེ་ཁོ་རྒན་འདི་ཅིག་བཏང་འདུག་ད་རྣམ་པ་ཚོ་མཁྱེན་གསལ་རེད་རོ། བོད་རང་བཙན་བློ་དགའ་དེ་ཨ་ནི་འདས་གྲོངས་སུ་གྱུར་ཡ་དེ། ཨ་ནི་བོད་ལ་ཨ་ནི་བོད་རིགས་དང་བོད་མི་ཡོངས་ལ་དེ་ཨ་ནི་ཅིག་དཀའ་ངལ་མ་འཕྲད་ཡ་གི་ཆེད་དུ་ལ་ཡ། དོན་དག་རྡོག་རྡོག་བྱས་ན་དེ་ར་དཀའ་ངལ་མ་འཕྲད་ཡ་ཆེད་དུ་རང་ལུས་མེར་སྲེག་བཏང་ཤག་དེ་འདྲའི་ཅིག་གི་ཆེད་དུ་ལ་ཡ་དེ་ང་ཚོ་ཨ་ནི་ཞག་49་གི་ཉི་མ་དེ་ལ་ཡ་དེ་བདུན་ཚིགས་བཟང་གི་ཡིན་ཟེར་ཏེ་འོ་དེ་འདྲ་ཅིག་ཁྱབ་བསྒྲགས་བཏང་འདུག་ད་འདི་བརྡ་ཁྱབ་འདི་བརྡ་ཁྱབ་ཀྱི་ཁྱབ་བསྒྲགས་དེ་འཛམ་བུ་གླིང་ལ་བཀྲམ་ཚར་ད། ད་འཛམ་བུ་གླིང་ལ་བཀྲམ་ཚར་ཡི་གཞུག་གུ་དེ་ལ་ད་དེ་འདྲ་མི་ཆེན་མོ་འདི་འདྲ་ཅིག་གི་ལས་ཀ་འདི་འདྲ་ཅིག་བྱས་ནས་དངོས་གནས་དྲང་གནས་ཅིག་ད་དངོས་གནས་དྲང་གནས་ང་ཚོ་གི་བོད་པ་གི་ཡིད་ཆེས་བྱེད་ས་བློ་གཏད་བྱེད་ས་གི་མི་འདི་འདྲ་ཅིག་གིས་ད་འཛམ་བུ་གླིང་གི་ཁྱབ་བསྒྲགས་འདི་འདྲ་ཅིག་ཐོག་ལ་དབྱིན་ཇི་གི་ཐོག་བོད་ཡིག་གི་ཐོག་ལ་དེ་འདྲ་ཅིག་བཏང་པ་ཡིན་ན། ད་ང་ཚོ་བོད་པ་འདི་ག་འདྲ་ཆགས་ས་རེད་ད། ད་ང་ཚོ་བོད་པ་གི་ལས་ཀ་བྱེད་སྟངས་འདི་ཕར་རྒྱ་ལ་ངོ་རྒོལ་བྱེད་དགོས་རེད་ཚེ་བོད་ལ་ངོ་རྒོལ་བྱེད་དགོས་ཀྱི་རེད་ད། ད་ནམ་རེད་པ་ལ་ང་ཚོ་མི་རིགས་ད་ང་ཚོ་མི་ཚེ་སྲོག་འགྲོ་ཚར་རྒྱུ་དེ་མི་170་ལྷག་ཙམ་ཅིག་འགྲོ་ཡོད་རེད། འདི་ཚོ་ཚང་མ་ཁ་གི་ཨ་ནི་ཁོ་རང་ཚོ་གི་དངོས་གནས་དྲང་ཁ་ཆེམས་དང་ཞིང་ཆེན་དང་དངོས་གནས་དྲང་གནས་ཁོ་རང་ཚོ་གི་དངོས་ཡོད་ལག་བསྟར་གྱི་ཐོག་ལ་མ་དངོས་གནས་དྲང་གནས་འདྲ་པར་དང་གཅིག་འདི་ཡི་ཡིག་ཐོག་དང་ངག་ཐོག་གི་ཐོག་ལ་མང་པོ་ཞེ་པོ་ཅིག་གི་ཐོག་ནས་ང་ཚོ་ད་དངོས་གནས་དྲང་གནས་ཚང་མ་ནག་བསུབ་བཏང་ནས། ད་བོད་ལ་རང་དབང་དགོས་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་རེད་ཟེར་ལབ་མ་གཏོགས་བོད་ལ་རང་བཙན་དགོས་ཟེར་ཏེ་ལབ་དགོས་མ་རེད་ཟེར་ཏེ་དེ་འདྲ་ཅིག་གི་ཐོག་ནས་ཁྱབ་བསྒྲགས་བྱས་ནས་ད་ང་ཚོ་འཛམ་བུ་གླིང་ཐོག་ལ་མ་ད་ཅིག་བོད་མི་རིགས་རྩ་དོན་འཐབ་རྩོད་བྱེད་ས་གི་གཞི་མེད་པ་ཨ་ནི་ཅིག་དེ་འདྲ་ཅིག་གི་ཐོག་ནས་ཅིག་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་བསྡད་ཡོད་པ་དེ་མཁྱེན་གསལ་རེད་ད། ད་ད་ལྟ་ཡང་དངོས་གནས་རེད་ད། ང་ཚོ་བོད་ས་ཕྱོགས་ཡོངས་སུ་གྲགས་པའི་གི་བོད་མི་ཚང་མ་ག་ལ་ད་བོད་རང་བཙན་བློ་དགའ་ལགས་ཀྱི་ཞིང་ཆེན་བཞག་བཞག་རྒྱུ་དེ། ཁོ་རང་གིས་དང་པོ་ཁོ་རང་ནས་ཤོག་གུ་གནམ་ལ་ཡར་ཕུད་ནས་ཤོག་གུ་འདི་གི་སྒང་ལ་ག་རེ་ནས་ག་རེ་བྲིས་འདུག་ལྟ་དགོས་རོགས། ད་དང་པོ་དོན་དག་འདི་རོགས་ད། ད་ཞིང་ཆེན་དེ་ཕར་བཞག་ཞུ་ད། Three Tibet, Three Tibet China out བྲིས་འདུག་བོད་རང་བཙན་གཙང་མ་རེད། རྒྱ་མིས་བོད་ནས་ཕར་མཐར་སྐྲོད་བཏང་དགོས་ཡོད་ཟེར་འདི་རེད་ད། ད་ཁོ་གི་འགྲེལ་བཤད་ཅིག་རྒྱག་པ་དེ་ག་རེ་རེད་ཟེར་ན། ད་དངོས་གནས་དྲང་གནས་ད་ལྟ་མི་རིགས་56་འདི་གི་ཐོག་ནས་ཁོ་ཚོ་གི་མི་རིགས་གཅིག་གྱུར་བཟོ་ཡ་ཟེར་གི་འདི་འདྲ་ཅིག་གི་ཐོག་ནས་ངོ་རྒོལ་བྱས་པ་ལ་བརྟེན་ནས་ཨ་ནི་བོད་རིགས་མི་མང་དེ་ཚོ་ནང་ལོགས་ལ་ཡ་ཅིག་དངོས་གནས་དྲང་གནས་དེ་ལྟ་གྲུབ་དང་ལངས་ཕྱོགས་མ་མཐུན་པའི་ཐོག་གི་དེ་འདྲའི་གི་ཐོག་ནས་བསྒྱུར་བཅོས་གཏོང་ཡ་གི་ཐོག་ལ་ད་ཅིག་ཨ་ནི་རྒྱ་ལ་ངོ་རྒོལ་བྱས་ཏེ་ཨ་ནི་ཁོ་རང་ལུས་མེར་སྲེག་བཏང་བ་རེད། ད་རྣམ་པ་ཚོ་མཁྱེན་གསལ་རེད། དེ་འདྲ་བྲིས་འདུག་ད་ཁོས། ད་ང་ཚོ་གིས་དེ་འདྲ་ཅིག་བྱས་པ་ཡིན་ན། ད་ང་ཚོ་གི་བཀའ་སྤྱི་གཉིས་ད་སྤྱི་འཐུས་དང་བཀའ་ཤག་གཉིས་ཀྱི་ལས་ཀ་བྱེད་སྟངས་དེ་འདྲ་ཅིག་བྱས་པ་ཡིན་ན་ད་ང་ཚོ་ག་འདྲ་ཡོང་ས་རེད་ད། ད་ལྟ་ན་ང་ཚོ་འཛམ་བུ་གླིང་ནང་ལ་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་ཡ་དེ་རྒྱལ་ཁབ་འཛམ་བུ་གླིང་ག་ས་ག་ལོང་ནང་ལ་སྐད་འབོད་བྱས་ཏེ་བོད་རང་བཙན་བློ་དགའ་ལགས་ཀྱི་ཞིང་ཆེན་དང་ཞིང་གསུམ་གྱི་ཐོག་ལ་ཕར་ངོ་རྒོལ་བྱེད་དགོས་རེད་ད། ཡིན་ནའང་ང་ཚོ་མགོ་ལ་འདི་གཉིས་ཀྱི་ལས་ཀ་དེ་འདྲ་བྱེད་དགོས་རེད་ད། ད་ང་ག་པར་འགྲོ་གི་རེད་ལབ་གི་འདུག་ད། ཁོ་རང་གི་སྐད་ཆ་བཤད་ནང་ལ་དངོས་གནས་དྲང་གནས་སྔོན་མ་དཔེ་དེ་ཞེ་པོ་ཅིག་བྱེད་ཡ་ཡོད་ལྟ་ཡ་ཡོད་བཤད་བཞག་རྒྱུ་འདི་འདི་དང་ད་ག་ཚང་འདི་སྐད་ཆ་ཞུ་མ་ཅིག་བཤད་བཞག་རྒྱུ་གཉིས་ཡ་གདུང་དེ་དངོས་གནས་དྲང་གནས་ད་ཁོ་ང་ག་པར་འགྲོ་གི་རེད་ག་རེ་བྱེད་དགོས་རེད་ཟེར་ད། སྔོན་ལ་དངོས་གནས་དྲང་གནས་ཅིག་ད་བོད་དོན་རྒྱབ་སྐྱོར་ཚོགས་པ་དཔེ་ཞེ་པོ་ང་ཡོད་འབྲེལ་བ་འབྲེལ་ཆགས་བྱེད་ཡ་གི་ཐོག་ལ་ཞེ་པོ་ང་ཡོད་ཟེར་ལབ་དགོས་རེད། ད་ད་ན་འགྲོ་ས་མི་འདུག་བྱེད་ས་མི་འདུག་ལྟ་ས་མེད་པ། ད་ད་ན་ཙི་ཙི་ནང་བཞིན་འཛུལ་ཡུལ་བྱེད་ད་ག་ཚང་པེ་རེན་ད། བོད་པ་ས་ཕྱོགས་ཡོངས་སུ་གྲགས་པ་ཚང་མ་ག་གི་ཡུ་ཊུབ་པ་དང་ཅིག་ཕེ་སི་བུག་ཅིག་འདི་ནས་མ་དང་ཅིག་ད་ཁོ། གསར་འགོད་པ་གསལ་བསྒྲགས་བྱེད་མཁན་ཚང་མ་ག་གི་ཁོ་ལ་ཡ་དང་གནོན་ཤུགས་ར་སྤྲད་དེ་ཅིག་དྲི་བ་དྲིས་ལན་ར་བྱས་དང་ག་རེ་གི་ཐོག་ལ་ཅིག་ད་ཁོ་མ་བདེ་བ་བཟོ་དུས་ཁོས་མཐའ་མའི་མཐའ་ཤོས་དེ་ལ་ག་རེ་ལབ་ད། ཞག་49་ཚང་ཡ་གི་ཐོག་ལ་ཡ་དང་ད་ང་ཚོ་བཀའ་སྤྱི་གཉིས་ཀྱི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཅིག་ཚོགས་ཀྱི་ཡིན་ད། མར་མེ་གྲོང་ཁུལ་གྱི་ཚོགས་ཀྱི་ཡིན། ཚོགས་ཡ་དེ་དོན་དག་དེ་ག་རེ་རེད་ཟེར་ན་ལ་མ་རང་བཙན་བློ་དགའ་ལགས། ཨ་ནི་ཅིག་གི་ངོ་རྒོལ་བྱེད་ཡ་གི་ཨ་ནི་རང་ལུས་མེར་སྲེག་གཏོང་ཡ་གི་ཞིང་ཆེན་དེ་ཨ་ནི་ག་རེ་ཟེར་ད། ཨ་ནི་ད་ག་རེ་ཟེར་ད་ཁོ་དོན་དག་དེ་དངོས་གནས་དྲང་གནས་མི་རིགས་ཨ་ནི་ཅིག་50་ག་ཟེར་ནས་གཅིག་གི་ཐོག་ལ་མི་རིགས་གཅིག་གྱུར་བཟོ་ཡ་གི་ཐོག་ལ་རེད་ཤག་མདོག་མདོག་ཅིག་མ་བཤད་དེ་དེ་འདྲའི་གཅིག་གི་ཐོག་ནས་ད་ཁོ་དེ་འདྲ་བྲིས་འདུག་ད། དེ་ལས་ཡ་དེ་དངོས་གནས་དྲང་གནས་ཅིག་རྒྱབ་སྐྱོར་མེད་དེ་ལ། ཡི་རང་མེད་དེ་ལ་བསྔགས་བརྗོད་མེད། དེ་ལས་དེ་དགག་པ་མཐའ་གཅིག་ཏུ་ཡོད། མཐའ་གཏུགས་ན་ང་ཚོ་མི་དང་མི་ཐུག་སྟེ་དངོས་གནས་དྲང་གནས་ཚེ་ཕར་དེ་སྐད་ཆ་བཤད་མཁན་དུས་ཚོད་ཆགས་སྲིད་ཀྱི་རེད་ད། ད་བོད་པ་ཚང་མ་ག་དངོས་གནས་དྲང་གནས་དམུ་གཉིད་ལས་སད་དགོས་འདུག་ད། ད་དུས་ཚོད་དང་གི་རྦད་དེ་ཆོད་ན་དངོས་གནས་དྲང་གནས་ང་ཚོ་བོད་པའི་གི་མི་རིགས་ཀྱི་རྩ་དོན་དང་འཐབ་རྩོད་དང་ག་རེ་གི་ཐོག་ལ་མ་འདི་འགོག་རྐྱེན་ག་རེ་བཟོ་ས་རེད་ད། ཅིག་ཏུ། དངོས་གནས་རེད། ད་ལྟ་འདི་འདྲ་ཅིག་ལས་ཀ་འདི་འདྲ་ཅིག་གི་ཐོག་ལ་དངོས་གནས་གོ་སྐབས་འདི་དང་འདི་མཚུངས་པའི་གོ་སྐབས་མང་པོ་ཅིག་རག་ཡོད་རེད་ང་ཚོ་ལ། གོ་སྐབས་ཚང་མ་ག་འཐུས་ཤོར་བཏང་མཁན་དེ་སུ་རེད་ཟེར་ན་མགོ་བཀའ་ཤག་བརྩིས་པའི་བཀའ་བློན་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད་ད། དངོས་གནས་ཟིན་ད། ང་ཚོ་ལ་དངོས་གནས་དྲང་གནས་གོ་སྐབས་མ་རག་པ་མ་རེད། གོ་སྐབས་དཔེ་མང་པོ་རག་རེད། སྔོན་མ་ཧོང་ཀོང་གི་རྙོག་དྲ་སྐབས་སུ་ལ་རག་རེད། ཨ་ནི་ཅི་ད་ལྟ་འདི་པ་ལ་དངོས་གནས་དྲང་ཀོ་རོ་ན་གི་དུས་ཚོད་ལ་རག་ཡོད་རེད། ཨ་ནི་ཅི་ད། གནས་ཚུལ་མང་པོ་གཅིག་གི་ཐོག་ནས་དངོས་གནས་དྲང་ང་ཚོ་ལ་བོད་པ་ལ་བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་འཐབ་རྩོད་བྱེད་ཡས་ཀྱི་ལམ་ཁ་མང་པོ་གཅིག་གོ་སྐབས་མང་པོ་རག་ཡོད་རེད་ད། ད་ད་ལྟ་ང་ཚོ་ལ་གོ་སྐབས་དེ་འདྲ་གཅིག་གི་བསྐྲུན་ཏེ་དངོས་གནས་དྲང་གནས་ད་བོད་རང་བཙན་བློ་དགའ་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ད་སོ་སོ་ཨ་ནི་ཚེ་སྲོག་བློས་བཏང་ནས་བོད་རང་བཙན་གཙང་མ་ཡིན། རྒྱ་མིས་བོད་མཐའ་སྒྲིལ་གཏོང་དགོས་ཀྱི་ཡོད་ཟེར། ཐ་ན་དངོས་གནས་གཟུགས་པོ་ཁོ་རང་ལ་བོད་རང་བཙན་གཙང་མ་བྲིས་བཞག་ཡོད་རེད་ད། ལྷག་པར་དུ་ཡང་ང་ཚོ་ལ་བོད་ལ་བོད་པ་ཟེར་མཁན་དེ་ལ་རང་བཙན་མེད་པ་ཡིན་ན་ག་གེ་ཡོད་མ་རེད། བོད་པ་ལ་དགོས་ཡ་དེ་རང་བཙན་རེད། རང་བཙན་མེད་པ་ཡིན་ན་ང་ཚོ་རྩ་བ་ནས་འགྲིག་ཡ་མི་འདུག་མེད་ཡིན་ཙང་ང་རང་བོད་རང་བཙན་ཨ་ནི་བོད་རྒྱལ་ཁབ་དང་མི་རིགས་རྩ་དོན་གྱི་བོད་རང་བཙན་གྱི་ཆེད་དུ་ང་རང་ལུས་མེར་སྲེག་བཏང་གལ་སྲིད་ངས་ལས་འགུལ་ཆེན་མོ་ཞིག་སྤེལ་བ་ཡིན་ན་དོན་ངོ་མ་དེ་བོད་རང་བཙན་གྱི་ཆེད་དུ་ཡིན་ཟེར་གསལ་པོ་གསལ་རྐྱང་བཤད་ཡོད་རེད་ད། ད་ལྟ་ཡང་དངོས་གནས་དྲང་གནས་ཅིག་ད་ད་ལྟ་འདི་ན་གནས་ཚུལ་ཆ་ག་ཆུ་གུ་ཅིག་དུས་ཚོད་ཡར་བྲིས་ཅིག་དངོས་གནས་དུས་ཚོད་ལ་ཕར་རྒྱག་ཅིག་དངོས་གནས་འགྲེལ་བཤད་ལོག་པ་རྒྱབ་བསྡད་དེ། དངོས་གནས་དྲང་གནས་རྦད་དེ་མི་ཆེན་མོ་ཅིག་གི་ལས་ཀ་དེ་ནི་དངོས་གནས་དྲང་གནས་ད་ང་ཚོ་གི་སྡུག་དཀའ་ལས་རྒྱབ་བོད་པ་ཡི་ས་ཆུང་ཡོངས་སུ་གྲགས་པ་ཚང་མ་གི་སྡུག་དཀའ་ལས་ག་ཚོད་རྒྱབ་ཉིན་མཚན་དོན་དྲུག་དཀའ་ལས་རྒྱབ་ནས་དུས་ཚོད་ཚང་མ་ག་ལ་ངོ་ནས་ཚ་ཡ་མི་འདུག་གཞི་ནས་ཁྲིད་ཡ་མི་འདུག་ད་དེ་འདྲས་ཅིག་བསྡད་ཀྱི་འདུག་ད་ལྟ་བ་ལ། ཁྱེད་ཚོ་ག་རེ་བྱེད་ཡ་ཡིན་ན་བྱེད་ང་ཚོ་དེ་འདྲས་ཅིག་བྱེད་ཀྱི་ཡོད་ཟེར་ཏེ་སེ་བྱེད་འདི་འདྲ་བ་མཐོང་གི་འདུག་ད། མིག་མཐོང་ལག་ཟིན་རོགས་ད། ད་འདི་འདྲ་བྱས་ན་ང་ཚོས་ཚེ་ཕར་རྒྱ་ལ་ངོ་རྒོལ་བྱེད་དགོས་རེད། ཚེ་བོད་ལ་ངོ་རྒོལ་བྱེད་དགོས་རེད་ད། འདི་དྲི་བ་རེད་ད། ང་ནི་དངོས་གནས་དྲང་གནས་བོད་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད། ད་ལྟ་བཙན་བྱོལ་སྒྲིག་འཛུགས་འདི་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་ཞུ་ཡ་ཡིན། བཙན་བྱོལ་སྒྲིག་འཛུགས་འདི་གི་ལས་ཀ་བྱེད་སྟངས་འདི་ལ་བལྟས་པ་ཡིན་ན་འདི་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད། འོ་འདི་ཞུ་འདོད་བྱུང་སོང་། ད་སྐད་ཆ་འདྲ་དང་རེད་མ་མང་པོ་བཤད་ཀྱི་མེད། ད་ལྟ་ཕེ་སི་བུག་སྒང་ལ་ཁོ་རང་གིས་བཤད་བཞག་རྒྱུ་དེ་ངས་ངོ་ནས་ཀོ་ཏག་རྒྱབ་དེ་མ། བཞག་བཞག་ཡོད། རྣམ་པ་ཚོས་མཁྱེན་གསལ་རེད་དེ། འདི་ལ་ཡང་ཁོ་རང་གིས་ཡི་གེ་བྲིས་བཞག་རྒྱུ་དང་བྱས་བཞག་རྒྱུ་དེ་འདི་ལ་ཨ་ནི་ངོས་ལེན་རྩ་བ་ནས་མེད། དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཟེར་ཞུ་ཡ་ཡིན། དེ་ཡིན་ཙང་ཨ་ནི་རྣམ་པ་ཚོ་ལ་སྐད་ཆ་མང་པོ་ཞིག་བཤད་ཀྱི་མེད། ཚང་མ་གི་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བ་ཡག་གི་སྨོན་འདུན་ཞུ་གི་ཡིན།